ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་ཡུལ་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ད་ལྟའི་ཆར་རྒྱལ་སྤྱིའི་ནང་རྒྱུགས་ཆེ་བའི་སྒྲ་སྒམ་གྱི་ལམ་ནས་བགྲོ་གླེང་ཞུ་སའི་ཁི་ལབ་ཧོ་སི་ཞེས་པ་འདིའི་ནང་དུ་བོད་པ་ཆ་ཤས་བཞེས་མཁན་ཉུང་ཉུང་ལས་མེད་ན་ཡང་། བོད་མི་ཁག་ཅིག་གིས་རྒྱ་རིགས་ཚོ་དང་མཉམ་དུ་རྒྱ་སྐད་ཀྱི་ལམ་ནས་བོད་དོན་བགྲོ་གླེང་ཞུ་གི་འདུག། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བསྟན་འཛིན་ཕན་ཐོགས་ལགས་ཡིན་ན། རྒྱུན་དུ་ནས་ཁི་ལབ་ཧོ་སི་གི་ནང་ལ་རྒྱ་རིགས་ཚོ་དང་མཉམ་དུ་བགྲོ་གླེང་གནང་མཁན་ཅིག་རེད་འདུག། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཁི་ལབ་ཧོ་སི་གི་ནང་དུ་རྒྱ་རིགས་ཚོས་བོད་དོན་གྱི་སྐོར་ལ་བགྲོ་གླེང་ག་རེ་གནང་གི་ཡོད་པ་གི་སྐོར་ནས་བགྲོ་གླེང་ཞུ་གི་ཡིན་ལ། ཐོག་མར་རྣམ་པ་ཚོ་ལ་ཁི་ལབ་ཧོ་སི་ཞེས་པ་འདི་ག་རེ་ཡིན་མིན་དང་། འདི་ཇི་ལྟར་བེད་སྤྱོད་གཏོང་དགོས་པ་གི་ཐད་ནས་ངོ་སྤྲོད་ཐུང་ཐུང་ཞིག་ཞུ་གི་ཡིན། ཁི་ལབ་ཧོ་སི་ཞེས་པ་འདི་ག་རེ་རེད། ཁི་ལབ་ཧོ་སི་ཞེས་པ་དེ་ངོ་དེབ་དང་ཊུའི་ཊར་ལ་སོགས་པའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་གཞན་པ་དང་མ་འདྲ་བ་ཅི་ཡོད་ཅེ་ན། དེ་ནི་ཁ་པར་སྐོར་ཆས་སམ་ཨེབ་ཞིག་རེད། ད་ལྟའི་ཆར་ཀུ་ཤུ་ཁ་པར་ཁོ་ནའི་ནང་དུ་མ་གཏོགས་མེད། དེ་བེད་སྤྱོད་གཏོང་སྐབས་དུས་ཚོད་ད་ག་རང་ལ་གྱོང་གི་ཡོད་པ་སྒྲ་ཁོ་ན་བེད་སྤྱོད་ཀྱི་ཐོག་ནས་སྐད་ཆ་བཤད་དེ་བགྲོ་གླེང་བྱེད་ས་ཅིག་རེད། ཕྱི་ལོ་2020་ལོའི་སྤྱི་ཟླ་3་པ་གི་ནང་དུ་ཚོད་ལྟའི་ཚུལ་གྱིས་ཐོག་མ་ཁི་ལབ་ཧོ་སི་དེ་ཕྱིར་འགྲེམས་བྱུང་བའི་སྐབས་སུ་མི་1000་ཙམ་ལས་བེད་སྤྱོད་གཏོང་མཁན་མེད་ཀྱང་། ད་ལྟ་ལོ་གཅིག་འགོར་བའི་རྗེས་ཏག་ཏག་འདི་ལ་ཁི་ལབ་ཧོ་སི་བེད་སྤྱོད་གཏོང་མཁན་མི་གྲངས་ས་ཡ་10་བརྒལ་ཡོད་པ་རེད། ཁི་ལབ་ཧོ་སི་གི་ནང་དུ་ཁྱོད་ཀྱིས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་གཞན་པ་ལྟར་ཐོ་འགོད་བྱེད་མི་ཆོག་པར། ཁི་ལབ་ཧོ་སི་བེད་སྤྱོད་གཏོང་མཁན་གྱི་མི་ཞིག་གིས་ཁྱེད་ལ་མགྲོན་ཤོག་གཏོང་དགོས་ཀྱི་འདུག། མི་གཅིག་རེ་ཡིས་མི་བདུན་ལ་མགྲོན་ཤོག་གཏོང་ཐུབ་ཀྱི་འདུག། ཁི་ལབ་ཧོ་སི་གི་ནང་དུ་མིང་རྫུན་མ་སོགས་བྲིས་པ་ཡིན་ན་དེ་བསྐྱར་དུ་བསྒྱུར་ཐུབ་ཀྱི་མི་འདུག། དེ་ནས་ཁི་ལབ་ཧོ་སི་འདི་ཇི་ལྟར་བེད་སྤྱོད་གཏོང་དགོས་ཞེ་ན། ཁི་ལབ་ཧོ་སི་གི་ནང་དུ་འཛུལ་ཚར་བའི་རྗེས་སུ། སུ་ཡིན་ན་ཡང་བརྗོད་གཞི་གང་རུང་གི་སྐོར་ལ་སོ་སོ་གི་གླེང་སྟེགས་སྒོ་ཕྱེ་སྟེ། རང་གིས་གཙོ་སྐྱོང་གི་ཐོག་ནས་གཏམ་བཤད་བྱེད་མཁན་དང་། དེ་ལ་ཉན་མཁན་ཚོའི་ཆུ་ཚོད་དང་གོ་རིམ་སོགས་སྟངས་འཛིན་བྱེད་ཐུབ་ཀྱི་འདུག། དེ་ལ་མི་5000་བར་དུ་མཉམ་ཞུགས་བྱེད་ཐུབ་ཀྱི་འདུག། དཔེར་བརྗོད་ཀྱི་ཐོག་ནས་ཁི་ལབ་ཧོ་སི་འགྲེལ་བརྗོད་བྱས་པ་ཡིན་ན། ཁི་ལབ་ཧོ་སི་དེ་མི་མང་པོ་འཛོམས་ས་གི་ཚོགས་འདུ་ཆེན་པོ་ཞིག་དང་འདྲ་བ་དང་། དེའི་ནང་དུ་བརྗོད་གཞི་སྣ་ཚོགས་ཀྱི་ཚོགས་ཆུང་གི་བགྲོ་གླེང་ཡོད་པས། ཁྱོད་ཀྱིས་གང་ཉན་འདོད་ན་དེ་ལ་ཞུགས་ཆོག་པ། ཡང་རང་གིས་གལ་ཆེན་པོ་མཐོང་གི་ཡོད་པའི་བརྗོད་གཞི་ཞིག་གླེང་སྟེགས་ཀྱི་ཁང་པ་བཟོ་ཐུབ་པ། བརྗོད་གཞི་གཅིག་དེའི་སྒང་ལ་ཉིན་མཚན་དུས་དྲུག་ཏུ་ཁང་པ་དེ་སྒོ་ཕྱེ་ཐུབ་ཀྱི་ཡོད་པ། དེའི་ཆ་ཤས་བཞེས་མཁན་དང་ཉན་མཁན་ཚོ་ཡིན་ན་ཡང་ཡར་འཛུལ་ཐུབ་པ་དང་མར་འགྲོ་ཆོག་པ། གལ་ཏེ་ཁྱོད་རང་དུས་ཚོད་ཏག་ཏག་ནང་དུ་མཉམ་ཞུགས་ཀྱི་ཐོག་ནས་བགྲོ་གླེང་ལ་ཉན་པ་དང་ཆ་ཤས་བཞེས་མ་ཐུབ་པ་ཡིན་ན། བསྐྱར་དུ་ལྟ་རྒྱུ་དང་ཉན་རྒྱུ་མེད་པ་རེད། ལྷག་པར་དུ་བརྙན་དང་སྒྲ་སོགས་ཆོག་མཆན་མེད་པར་ལེན་མི་ཆོག་པ་དང་འགྲེམས་སྤེལ་ཡང་བྱེད་ཆོག་གི་མེད་པ་རེད། ད་ལྟའི་ཆར་འཛམ་གླིང་ན་སྐད་གྲགས་ཆེ་བའི་མི་མང་པོ་ཅིག་གིས་ཁི་ལབ་ཧོ་སི་དེ་བེད་སྤྱོད་གཏོང་གི་ཡོད་པ་དང་། དེའི་ནང་དུ་སྤྱི་ཚོགས་དང་སློབ་གསོ། དཔལ་འབྱོར། ཚོང་ལས། ཆབ་སྲིད། ཆོས་ལུགས་ལ་སོགས་པའི་རིགས་སོ་སོའི་ཁྱབ་ཁོངས་ནས་བརྗོད་གཞི་སྣ་ཚོགས་པའི་ཐད་ལ་བགྲོ་གླེང་བྱེད་ཀྱི་འདུག། ཕན་ཐོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་སྐྱིད་ལགས། ཕན་ཐོགས་ལགས། ད་ཟླ་བ་ཁ་ཤས་ཀྱི་རིང་ལ་ང་ཚོ་ཁི་ལབ་ཧོ་སི་ནང་ལ་རྒྱ་སྐད་བཤད་མཁན་གྱི་ཁོར་ཡུག་དེ་ནས་བོད་དོན་གྱི་སྐོར་ལ་བགྲོ་གླེང་མང་པོ་བྱེད་ཀྱི་ཡོད་རྒྱུ་མཐོང་སོང་། རྒྱ་རིགས་དེ་ཚོ་དང་རྒྱ་སྐད་བཤད་མཁན་གྱི་ཁོར་ཡུག་ནས་བོད་དོན་གྱི་སྐོར་ལ་བགྲོ་གླེང་གཙོ་བོ་དེ་ག་རེ་བྱེད་ཀྱི་འདུག། ད་ལྟ་བར་དུ་ད་བོད་དོན་སྐོར་ལ་དེ་ཏིག་ཏིག་དེ་ད་རྒྱ་ནག་གཞུང་གིས་བོད་ནང་ལ་ག་རེ་བྱེད་ཀྱི་ཡོད་རེད་པས། བོད་ནང་གི་གནས་སྟངས་ག་འདྲ་རེད་པས། ད་བོད་མི་ཚོ་བཙན་བྱོལ་ལ་ད་བྲོས་བྱོལ་ལ་ཕེབས་དུས་ག་འདྲ་ཕེབས་ཡོད་རེད། དཀའ་ལས་ག་འདྲ་མྱངས་ཀྱི་ཡོད་རེད་པས། ང་ཚོའི་དབུ་མའི་ལམ་གྱི་ག་རེ་ལབ་ཀྱི་ཡོད་རེད་པས། ག་རེ་རྩོད་ཀྱི་ཡོད་རེད། ད་བོད་ནང་ལ་རང་ལུས་མེར་སྲེག་གནང་གི་ཡོད་པ་དེ་ཚོ་དང་། བོད་མིའི་སྒྲིག་འཛུགས་ཟེར་ང་ཚོ་ཡོད་པ་དེ་ང་ཚོ་གི་ཡག་པོ་ཞིག་རྒྱས་བཤད་བྱེད་ཀྱི་ཡོད། བོད་མིའི་སྒྲིག་འཛུགས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་པས། ལྷག་པར་དུ་བཙན་བྱོལ་ནང་ཡོད་པའི་བོད་མི་ཚོའི་གི་གནས་སྟངས་ག་འདྲ་ཡོད་རེད་པས། ད་བོད་བརྒྱུད་ནང་བསྟན་གྱི་གཞི་རྩའི་གི་ད་བཀའ་སློབ་དང་དེ་བོད་ནང་ཆོས་ཕར་ཚུར་བསམ་ཚུལ་སྤེལ་ཡ་དང་། ད་དེ་གི་བརྗོད་གཞི་དེ་ཡང་ད་གི་ཁྱབ་ཁྱོན་ཤུགས་ཆེན་པོ་ཆགས་འགྲོ་གི་འདུག། ལགས་སོ། དེ་ནས་ད་རྒྱ་རིགས་དེ་ཚོ་དཔེ་བཞག་ན་རྒྱ་ནག་ནང་ཁུལ་ལ་ཡོང་གི་ཡོད་ས་རེད། ཁོ་ཚོ་གིས་བོད་དོན་གྱི་སྐོར་ལ་དྲི་བ་ག་རེ་བཏང་གི་འདུག། དྲི་བ་གཙོ་བོ་དེ་ད་དཔེ་བཞག་ན་ཁོ་ཚོ་ཁི་ལབ་ཧོ་སི་དེ་མི་གཅིག་གིས་སྐད་ཆ་བཤད་ཚར་ནས་རྗེས་ནས་ད་བོད་པ་གི་སྐོར་ཡིན་པ་ཡིན་ན་བོད་པ་གི་སྐོར་ལ་དྲི་བ་ག་རེ་བཏང་ན་ཡང་འགྲིག་གི་ཡོད་པ། དེ་ལ་ད་ཤེས་ན་ལན་རྒྱག་གི་ཡོད་པ། དེ་འདྲའི་གི་བགྲོ་གླེང་གི་རྣམ་པ་ཅིག་རེད་འདུག། དེ་ཡིན་དུས་རྒྱ་རིགས་དེ་ཚོ་གི་བོད་དོན་གྱི་སྐོར་ནས་དྲི་བ་གཙོ་བོ་ག་རེ་བཏང་གི་འདུག། ད་རྒྱ་མི་དེ་ཚོ་གིས་ད་ནང་ཆོས་སྐོར་ལ་མང་པོ་དྲིས་འདུག། དེ་ཁྱེད་རང་ཚོ་ག་འདྲ་བྱས་ཡོང་པ་རེད་པས་ལབ་ཡ་ད། དེ་ད་ལྟ་བཙན་བྱོལ་ནང་ག་འདྲ་གནས་ཀྱི་ཡོད་པ། དེ་མང་པོ་ཅིག་གིས་ད་ཡང་སོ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 ་གི་ད་བོད་ནང་འགྲོ་མྱོང་ཡོད་ནའི་རེད། བོད་པའི་ས་ཆ་གཞན་དག་འགྲོ་མྱོང་ཡོད་ནའི་རེད། ཁོང་ཚོས་ད་མཐོང་ཚུལ་དང་ཅིག་གི་དེ་འདྲའི་མང་པོ་ཅིག་གསུང་གི་འདུག། ལགས་སོ། ད་ཁྱོད་རང་གི་ད་ལྟ་བགྲོ་གླེང་དེ་ཚོའི་ནང་གི་ཡ་ཕྱིར་དྲན་བྱེད་དུས་སྐབས་ལ་དཔེ་བརྗོད་འདྲ་བོ་དེ་འདྲའི་དྲི་བ་གཅིག་རེ་གཉིས་རེ་བྱ་ཡ་ཡོད་ན། ལྷག་པར་དུ་དེ་ང་རང་གི་ད་མཐོང་ཚུལ་དེ་ གང་ལྟར་དེ་རྒྱ་ནག་གི་གང་ལྟར་དེ་གྲགས་ཅན་གྱི་དེ་འདུག་ག་གང་ལྟར་དེ་ག་ལབ་རེད་ད། སྒྱུ་རྩལ་པ་ཨའི་ཝེ་ཝེ་ཁོ་རང་གིས་ཅིག་ཐེངས་མ་གཅིག་ད་ང་རང་གི་དེ་ང་རང་ད་2008་ནང་བོད་ནང་སློབ་གྲྭ་ཆེན་མོ་རྒྱ་ནག་ནང་སློབ་གྲྭ་ཆེན་མོ་འགྲོ་དུས་ཀྱི་ང་ཚོ་བོད་པ་མང་པོ་ཅིག་བསད་པའི་རྗེས་ལ་ག་དེ་ཧ་ཅང་གི་སེམས་པ་བློ་ཕམ་བྱུང་ཡ་དང་། དེ་ནས་ད་བཙན་བྱོལ་ནང་ལ་ཅིག་བྲོས་བྱོལ་ལ་འགྲོ་ཡ་བསམ་བཏང་ཡ་དང་ནང་ཁ་ལ་དཀའ་ལས་ག་འདྲ་འཕྲད་པ་དེ་འདྲ་བཤད་དུས་ཁོ་རང་གིས་དེ་འདྲ་ཅིག་ལབ་སོང་། ཁོ་རང་རྒྱ་སྐད་བཤད་པ་དེ་ཁོ་རང་གི་ངོ་གནོང་སྐྱེ་གི་ཟེར་ཅིག་སྐད་ཆ་དེ་འདྲ་ལབ་སོང་། དེའི་མཚམས་དུ་ཁོ་རང་གིས་ང་རང་ཅིག་གི་སེམས་པའི་ནང་གནས་ཡ་སྐད་ཆ་ག་རེ་བཤད་སོང་ཟེར་ན། ཁོ་རང་གིས་ཅིག་གི་ལོ་ཁ་ཤས་ནང་ལ་ཅིག་གི་བོད་དོན་དེ་རྒྱལ་སྤྱིའི་ནང་ལ་ཅིག་ད་ལྟ་ཉུང་རུ་ཕྱིན་ཤག་སྐད་ཆ་ཞེ་དྲག་མཐོང་ཡ་མི་འདུག་ཟེར་བཤད་སོང་བ། མེད་པའི་བཟོ་ཆགས་ཤག་ཟེར། ང་རའི་བསམ་པ་དེ་ཧ་ཅང་གི་ཅིག་གི་ཁྱད་མཚར་ཆགས་སོང་། གང་ཡིན་ཟེར་ན་ང་རང་ཚོ་དུས་རྒྱུན་གསར་འགྱུར་བལྟས་ནས་རེད། ག་རེ་ཡིན་ནས་རེད། ཅིག་གི་ཧ་ཅང་གི་མང་པོ་མཐོང་གི་འདུག་ཡིན་ནའི་ད་ཁོ་རང་ཚོའི་ཕལ་ཆེར་སྤྱི་ཚོགས་དེ་ནང་ལ་ཅིག་ཁོ་རང་ཚོ་གི་ཁོར་ཡུག་དེ་ནང་ལབ་གི་མེད་པ་འདྲ་ཅིག་ག་འདྲ་བྱེད་དགོས་རེད་ཟེར་དེ་འདྲ་གི་ཅིག་བསམ་བློ་ཚུགས་སོང་། ཡང་ཐེངས་མ་གཅིག་སུའུ་ཞའོ་ཁང་ལབ་མཁན་ཅིག་ཡོད་རེད། ཁོ་རང་དེ་སྔོན་ལ་CCTV་གི་ད་འདྲ་བརྙན་འཕྲིན་བཟོ་མཁན་རེད། ཁོ་རང་རྒྱ་ནག་ནང་ཡོད་དུས་བརྙན་ཐུང་ཅིག་མཐོང་སོང་། དེའི་ནང་ལ་ཅིག་གི་ཏེང་ཞའོ་ཕིང་གིས་དེ་ཁོ་རང་གོ་སྒྲིག་གནང་བཞིན་པའི་སྐབས་དུ་རེད་ཤག་དེ་བརྙན་ཐུང་ཅིག་ལྟ་གི་འདུག་བརྙན་ཐུང་དེའི་ནང་ལ་ཅིག་གི་དེ་རེད་ཤག་89་ནང་ལ་བོད་ནང་དྲག་གནོན་བྱས་པ་ལྷ་སར་དྲག་གནོན་བྱས་པའི་བརྙན་ཐུང་རེད་ཤག་དེའི་ནང་ལ་ད་རྒྱ་མི་ཅིག་ད་དྲག་གནོན་བྱས་པ་དེ་དེ་དུས་སྐབས་སུ་རྒྱ་མི་གི་ད་དམག་མི་གི་གོན་རྒྱུ། སྟོད་གོས་སྟོད་གོས་ཆེན་པོ་གོན་རྒྱུ་ཅིག་གི་དེ་ལག་པ་ལ་སྦག་སྦག་མེ་མདའ་སྦག་སྦག་ཅིག་གི་ཁྲུང་ཧྥེང་ཆང་ལབ་ར་མེ་མདའ་ཆེན་པོ་འཁྱེར་རྒྱུ་ཅིག་གི་དེ་འཛུམ་སྟོན་བྱེད་པ་ག་འདྲ་བྱེད་པ་བཀོད་སྒྲིག་བྱེད་འདུག་ཁོ་རང་གི་ཏེང་ཞའོ་ཕིང་གིས་ཁོ་རང་དེ་དུས་ཉེ་འཁྲིས་ལ་ཡོད་པའི་མི་དེ་ལ་དེ་སུ་རེད་པའི་སྐད་ཆ་དྲིས་སོང་ཟེར། དེ་དུས་མི་དེ་གིས་དེ་ང་ཚོའི་གི་ད་ལྟ་བོད་རང་སྐྱོང་ནང་ཡོད་པའི་གི་ཧུའུ་ཅིན་ཐའོ་རེད་ལབ་སོང་ཟེར། དེ་དུས་སྐབས་ལ་དེ་ཏེང་ཞའོ་ཕིང་ཁོ་རང་གོ་གནས་སྒང་བསྡད་དུས་ད་ཁོ་རང་གི་89་གི་དྲུག་བཞིའི་དོན་རྐྱེན་དེ་ལ་ད་ཁོ་རང་གིས་དྲག་གནོན་བྱས་པའི་རྐྱེན་གྱིས་ཁོ་རང་ད་མར་བབས་ཚར་བའི་རྗེས་ལ་ཁོ་རང་ལ་ད་རྡེབ་རྩིས་རྒྱག་གི་རེད་རྩིས་རྒྱག་གི་བསམ་བྱས་ཅིག་དངངས་སྐྲག་བྱུང་བ་རེད། དེ་དུས་སྐབས་ལ་ཁོ་རང་གིས་ཧུའུ་ཅིན་ཐའོ་གིས་བོད་ནང་ལ་དེ་འདྲའི་དམར་གསོད་བཏང་བ་མཐོང་དུས་སེམས་པ་ལྷོད་ལྷོད་བསྡད་བྱས་དེ་ཁོ་རང་གིས་ད་ཁོ་རང་གི་རྗེས་ལ་ཧུའུ་ཅིན་ཐའོ་དེ་རྒྱ་ནག་གི་ཀྲུའུ་ཞི་ཡིན་པ་བཀོད་སྒྲིག་བྱས་པ་དེ་འདྲ་ལབ་སོང་། དེ་གི་ང་ཅིག་གི་མང་པོ་ཤེས་ཡག་དང་དེ་ལྷག་པར་དུ་ཁོ་རང་གིས་ང་ཚོ་ལ་དེ་དུས་དེ་བོད་པ་ཅིག་འོ་དེ་དུས་དྲི་བ་བཀོད་སོང་། 89་དྲག་གནོན་སྐབས་ལ་ད་དེ་དྲུག་བཞི་དོན་རྐྱེན་ལ་བོད་པ་དང་འབྲེལ་བ་ག་རེ་ཡོད་པ་དེ་འདྲ་ལབ་སོང་། དེ་དུས་དེ་ཁོ་རང་གིས་ང་རང་སེམས་འགུལ་ཐེབས་ཡག་སྐད་ཆ་དེ་འདྲ་བཤད་སོང་། ཁྱེད་རང་ཚོ་བོད་པ་ཚོ་ཅིག་གི་ད་བསོད་ནམས་ཡོད་པ་ཅིག་རེད། གང་ཡིན་ཟེར་ན་ཁྱེད་རང་ཚོ་ལ་ད་རྒྱ་ནག་རྒྱ་མིའི་ཐོག་ནས་ཀྱང་ཏཱ་ལའི་བླ་མ་ལབ་ར་ཅིག་གི་གོང་ས་མཆོག་ཡོད་ཙང་དེ་ཁྱེད་རང་ཚོ་ཅིག་ད་ཁྱེད་རང་ཚོ་གི་མི་རིགས་ཡིན་ནའི་རེད། དེ་གོང་ས་མཆོག་གི་ད་དེ་རྒྱལ་སྤྱིའི་ཐོག་ལ་དེ་ག་ཚོད་ཀྱི་ཐོབ་ཐང་དང་ག་ལབ་རེད། ད་མི་ལྟ་ཕྱོགས་ཡག་པོ་དང་ཅིག་གི་གཟིགས་ཕྱོགས་དང་ག་འདྲ་ད་ག་ལབ་རེད། ཅིག་གི་དེ་ག་ཚོད་སྐུ་དབང་ཡོད་ཙང་ཁྱེད་རང་ཚོ་བོད་པ་དེ་དངོས་གནས་ཀྱི་ད་མི་རིགས་སྐྱོབ་ཡག་ལ་ད་ཁོ་རང་གི་ད་ཚད་མཐོ་ཤོས་ཅིག་གནང་ཐུབ་ཡོད་རེད། དེ་འདྲའི་ལབ་སོང་། དེ་ང་རའི་བསམ་པ་ལ་ད་དངོས་གནས་ཀྱི་ཤེས་ཡོན་ཡོད་པ་དང་མཐོང་རྒྱ་ཡོད་ན་ད་རྒྱ་མི་རིགས་ད་སུའུ་ཞའོ་ཁང་ཁོ་རང་དེ་སྔོན་ལ་ད་རྒྱ་ནག་བསྡད་དུས་ཅིག་གི་CCTV་གི་བརྙན་འཕྲིན་བཟོ་མཁན་རེད། དེ་ནས་ད་རྒྱལ་སྤྱིའི་ཐོག་ལ་ཅིག་ད་རྒྱ་ནག་ནང་མཁས་པ་སྐད་གྲགས་ཡོད་པ་ཅིག་རེད། ཁོ་རང་འདྲ་བོ་དེ་འདྲ་ཅིག་ད་རྒྱ་མི་རིགས་ཅིག་ཡིན་པ་ཡིན་ནའི་གོང་ས་མཆོག་གིས་དངོས་གནས་ཀྱི་ག་རེ་གནང་བཞག་ཡོད་པ་དང་ད་ག་འདྲ་ཞུས་པ་དེ་དངོས་གནས་ཀྱི་ངོས་འཛིན་ཐུབ་པ་ཅིག་གི་གུས་བརྩི་བྱས་པ་དེ་འདྲ་ཅིག་གི་སེམས་ཚོར་ཤུགས་ཆེན་པོ་བྱུང་། ཨ་ནི་ཕན་ཐོགས་ལགས། ད་དེ་སྔོན་ང་ཚོ་ཁི་ལབ་ཧའུ་སི་ནང་ལ་རྒྱ་རིགས་དེ་ཚོའི་སྐོར་ལ་བགྲོ་གླེང་གནང་དུས་སྐབས་དེ་ལ་ང་ཡང་དེའི་ནང་ལ་ཞུགས་ཡིན། ད་དེའི་ནང་ལ་དཔེ་ལེན་ན་རྒྱ་མི་ཧྲང་ཧའེ་ནས་ཡིན་ཟེར་ཡ། ཧར་པིན་ནས་ཡིན་ཟེར་ཡ། ཧྲན་ཤི་ནས་ཡིན་ཟེར་ཡ། དེ་འདྲའི་རྒྱ་མི་མང་པོ་ནང་ལ་ཞུགས་སོང་། དམིགས་བསལ་གྱི་གཞོན་སྐྱེས་དེ་འདྲ་རེད་ཤག་སྔོན་མ་བོད་པ་གི་སྐོར་གོ་མ་མྱོང་ཟེར་ཡ། བོད་པ་མཉམ་དུ་དེ་སྐད་ཆ་འདི་འདྲའི་ཁ་ཐུག་བཤད་མ་མྱོང་ཟེར་ཡ་དེ་འདྲའི་མང་པོ་བྱུང་སོང་ཨ། ད་དེ་ཡིན་དུས་རྒྱ་རིགས་དེ་ཚོ་མཉམ་དུ་བོད་དོན་གྱི་སྐོར་ལ་བགྲོ་གླེང་བྱས་ནས་ཡོང་དུས་སྐབས་དེ་ལ་ད་བགྲོ་གླེང་བྱེད་ས་གི་བརྒྱུད་ལམ་དེ་ད་ལྟ་ཁི་ལབ་ཧའུ་སི་དེ་ཁྱེད་གལ་ཆེ་ཆུང་འདྲ་བོ་ག་འདྲས་མཐོང་སོང་། དེ་ཡང་ད་མཉེན་ཆས་དེ་ད་དེ་གཞན་དག་དང་མ་འདྲ་བའི་ཁོ་རང་ཁྱད་ཆོས་དེ་ང་ཚོ་ད་ཚོགས་ཁང་གཅིག་པུའི་ནང་ལ་ད་བགྲོ་གླེང་བྱེད་ཡོད་པ་འདྲ་པོ། དེ་སྡིངས་ཆའི་ཐོག་ལ་མི་ཁ་ཤས་གཏམ་བཤད་བྱེད་སྐད་དང་། དེ་ཁོ་རང་ཚོ་གཏམ་བཤད་བྱས་དེ་འོ་བ་དེ་ཉིད་ཀྱི་ད་ལྟད་མོ་ལྟ་མཁན་ལབ་རེད། ད་དེ་ཉན་མཁན་དེ་ཚོ་གི་ཁོ་རང་ཚོ་བསམ་ཚུལ་ཡོད་ན་ལག་པ་བརྐྱངས་བྱས་ཡ། དེ་གཙོ་སྐྱོང་བྱེད་ཀྱི་ཡ་འཐེན་བྱས་སྐད་ཆ་བཤད་ཡ་ད། སོ་སོ་བསམ་ཚུལ་སྤེལ་ཡ་ད་མོས་པ་མེད་ན་ཡང་ཁོ་རང་དགག་པ་རྒྱག་ཡ་དང་ཅིག་མང་པོ་འདུག་སོ་སོ་ལས་ཚུར་དྲི་བ་བཀོད་ནས་ཕར་ལན་རྒྱག་ཡ། ཡང་དེ་དུས་སྐབས་སུ་དེ་རྙོག་དྲ་བཤད་མཁན་དང་ཅིག་གི་དམའ་འཇོག་བྱེད་མཁན་དང་ཚིག་རྩུབ་པོ་བྱེད་མཁན་ཡོད་ན་མར་ཕུད་བྱས་དེ། ད་ཉན་མཁན་དེ་ཚོགས་པའི་ནང་བཞག་ཡ། དེ་ནས་ད་དུང་རྙོག་དྲ་བཤད་མེད་ན་ཁོ་རང་རྦད་དེ་ཁང་པ་དེ་ནང་ནས་མར་ཕྱིར་འབུད་བཏང་ཡ་དང་། ཧ་ཅང་གི་ཁོར་ཡུག་གཙང་པོ་ཅིག་འདུག་དེ་ནང་ལ་པར་མཐོང་ཡ་མེད་པ་ཅིག་སྐད་ཆ་རང་བཤད། རང་སྐད་ཆ་དེ་དངོས་གནས་ཀྱི་ཁུངས་ལུང་ལྡན་པ་མེད་པ་ཡིན་ན་ལམ་སང་ལ་འབུད་ཡ་དང་། ཁུངས་ལུང་ལྡན་པ་དང་ཡག་པོ་བཤད་ན་མི་གི་ད་ཚང་མས་ཀྱི་གདེང་འཇོག་བྱེད་ཡ་དང་ཅིག་ད་ཁོར་ཡུག་གཙང་མ་ཅིག་འདུག་བསམ། དེ་འདྲ་ཅིག་ཚོར་སོང་། དེ་ནས་ཕན་ཐོགས་ལ་ད་ད་ལྟ་ད་ང་ཚོའི་ཁི་ལབ་ཧའུ་སི་དེ་ལྟར་བྱས་ད་ལྟ་རྒྱུན་རིང་པོ་འགྲོ་གི་ཡོད་པ་མ་རེད། དམིགས་བསལ་གྱི་ད་ཟླ་བ་ཁ་ཤས་ཀྱི་ནང་ལ་ཡ་ཁི་ལབ་ཧའུ་སི་གི་ནང་གི་ཁོ་བྱེད་ནུས་དང་དེ་ཚོ་ཡང་ཡང་བསྐྱར་ཡང་བསྐྱར་བལྟས་བྱས་བསྐྱར་སྣོན་བྱེད་ཡ་དང་། འཕེལ་རྒྱས་གཏོང་ཡ་དང་དེ་འདྲའི་ག་ལབ་དགོས་རེད། ཁ་སྣོན་ཟླ་བ་རེ་རེ་ལ་ཡོང་གི་འདུག་ད་ལྟ་ཚོད་ལྟ་བྱེད་བཞིན་པ་གི་རྣམ་པ་འདྲ་བོ་རེད། ད་ཡིན་ན་ཡང་རྒྱལ་སྤྱིའི་ནང་ལ་ད་ལྟ་ད་ང་ཚོ་ད་ལྟ་རྒྱ་ནག་གི་འབོད་བཞིན་པ་གི་ཤིན་ཅང་གི་ཡུ་གུར་བ་དེ་ཚོ་གི་གནས་སྟངས་གི་སྒང་ལ་ཧ་ལས་པ་དོ་སྣང་བྱུང་ཡོད་པ་དེ་བྱུང་ཡོད་པ་དང་། དམིགས་བསལ་གྱི་ད་ལྟ་འདི་གྲོས་ཚོགས་དང་དེ་ཚོ་གི་ནང་ན་གླེང་སློང་ཤུགས་ཆེན་པོ་བྱེད་ཀྱི་བསྡད་རྒྱུ་དེ་ཁི་ལབ་ཧའུ་སི་བརྒྱུད་བྱས་ཤིན་ཅང་གི་མི་དེ་ཚོ་གི་རྒྱ་རིགས་པའི་སྟོང་ཕྲག་མང་པོ་ལ་ཁོ་ཚོ་སོ་སོ་གི་མྱོང་བ་དང་དེ་ཚོ་བཤད་བྱས་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་བཤད་ཀྱི་འདུག་དེ་ནང་བཞིན་ཧོང་ཀོང་གི་སྐོར་ཡིན་ན་འདྲ། ཐའེ་ཝན་གྱི་སྐོར་ཡིན་ན་འདྲ། ཁི་ལབ་ཧའུ་སི་གི་ནང་ལ་བགྲོ་གླེང་མང་པོ་ཞུ་གི་འདུག་ཁོ་ཚོ་གི་གཙོ་བོ་ག་རེ་བཤད་ཀྱི་འདུག་ད་རྒྱ་ནག་གི་ད་ལྟ་བཙན་གནོན་དང་དེའི་སྲིད་ཇུས་ཀྱི་འོག་ནས་དཀའ་ལས་འཕྲད་བཞིན་པ་གི་ས་ཁུལ་ལབ་ན་འདྲ། མི་རིགས་ལབ་ན་འདྲ། དེ་ཚོ་གི་སྐོར་ལ་བགྲོ་གླེང་མང་པོ་བྱེད་ཀྱི་འདུག་དེ་བོད་པ་དེ་དེའི་ནང་ལ་དཔེ་ཉུང་ཉུང་རེད་འདུག་དེ་ནས་ཧོང་ཀོང་དང་ཐའེ་ཝན་དེ་ཚོ་གི་གཙོ་བོ་ག་རེ་བཤད་ཀྱི་འདུག་ཁོ་ཚོ། དེ་ཧོང་ཀོང་ད་ལྟ་ད་ཅིག་གི་ཁོ་རང་ཚོ་གི་སྒྲིག་གཞི་མང་པོ་བཏོན་བྱས་རྒྱ་ནག་གི་འོག་ཏུ་རྦད་སྡོད་ཡ་དང་ནི་ལྷག་པར་དུ་ད་ལྟ་དེ་ཤིན་ཅང་ལབ་ར་ད་ཡུ་གུར་མི་རིགས་དེ་ཤར་ཏུར་ཀི་སི་ཐན་ནང་ལ་ཅིག་ཁོ་རང་ཚོ་གི་ཕྱི་ལོགས་ཡོད་དུས་མི་དེ་ཚོ་རྒྱ་སྐད་ཡག་པོ་རྒྱག་ཐུབ་ལ། དེ་ཁོ་རང་ཚོ་གི་ཅིག་ད་དེ་ཕྱི་ལོགས་མང་ཆེ་རེད་བྱ། དེ་ནང་ལོགས་ནས་ད་VPN་བེད་སྤྱོད་བཏང་བྱས་མ་དོན་གཉེར་ཁ་ཤས་ཅིག་འདུག་ཁོ་རང་ཚོ་གི་ད་སོ་སོ་གི་ད་སྤུན་མཆེད་པ་ཕ་ཨ་མ་དང་ཅིག་ཕྲུ་གུ་ཡིན་ནའི་རེད། ད་ཅོ་ཅོ་དང་ཨ་ཅག་དང་ཅིག་གཅུང་པོ་དང་གཅུང་མོ་དེ་མང་པོ་ཅིག་ཁོ་རང་ཚོ་ད་ལྟ་བཀག་སྐྱིལ་ཁང་ནང་ལ་ད་ལྟ་སློབ་གསོ་ཡང་བསྐྱར་སྤྲད་པའི་བཀག་སྐྱིལ་ཁང་ཡོད་ར། དེ་ནང་ལ་ག་འདྲ་གནས་ཀྱི་ཡོད་པ་ནི་ཁོ་རང་ཚོ་ཉེ་འཁྲིས་མི་ག་འདྲ་གནས་ཀྱི་ཡོད་པ། ཁོ་རང་ཚོ་ད་ཅིག་ཁོ་རང་ཚོ་གི་སྐད་བཤད་སྟངས་ད་ཧ་ཅང་གི་སེམས་འགུལ་ཐེབས་ཡ་རེད་ཅག་གི་འདི་ཚང་མས་ཀྱི་ད་མི་རིགས་རྩ་གཏོར་བཏང་བའི་སྲིད་ཇུས་རེད་ཟེར་ཁས་ལེན་ལ་རྒྱ་མི་མང་པོ་ཅིག་གིས་ཧ་ཅང་ཁས་ལེན་བྱེད་འདུག་རྒྱབ་སྐྱོར་བྱེད་ཡ་མང་པོ་འདུག་ཁོ་རང་ཚོའི་བཤད་སྟངས་དེ་ཚོ་རྦད་དེ། ཁོ་རང་ཚོ་གི་རྣམ་འགྱུར་བསྟན་སྟངས་ང་དེ་འདྲ་མཐོང་སོང་། ཅིག་མང་པོ་ཅིག་གིས་བཤད་དུས་མི་མང་པོ་ཅིག་གིས་ད་སེམས་འགུལ་ཐེབས་ཏེ་མིག་ཆུ་བཏང་གི་འདུག་ལ། ཅིག་ད་ལྟའི་གི་ད་འཐབ་རྩོད་མ་བྱས་པ་ཡིན་ན་མཐའ་མའི་གི་འཐབ་རྩོད་ཅིག་ཡིན་པ། ཅིག་ད་ལྟ་ཁོ་རང་ཚོ་གི་ད་གདོང་ལེན་དང་འབད་བརྩོན་བྱེད་མ་ཐུབ་ན་ད་རྦད་དེ་སྐྱོབ་ཐབས་མེད་པའི་ཚོར་སྣང་ཤུགས་ཆེན་པོ་ཅིག་སྤྲད་ཀྱི་འདུག་དེ་ག་ས་དེ་ང་རང་དེ་ཉན་དུས་རྦད་དེ་སེམས་འགུལ་ཧ་ཅང་སེམས་འགུལ་ཅིག་ཐེབས་བྱས་ཅིག་ང་རང་ཅིག་ཕྱིན་དེ་འདྲ་གི་ཧ་ཅང་སེམས་འགུལ་ཡག་པོ་སྤྲད་ཐུབ་འདུག་རེད། དེ་ནི་ཁི་ལབ་ཧའུ་སི་གི་ཁྱད་ཆོས་གཅིག་དེ་ང་ཚོས་སྐད་ཆ་བཤད་ཡ་ཡིན་ན་འདྲ། དེ་ཚོ་ཚང་མ་ཁོ་ཐད་ཀར་ཐད་ཀར་ཚོགས་ཁང་ནང་བཞིན་ཚོགས་ཁང་དེའི་ནང་ནས་སྐད་ཆ་བཤད་ཡ་མ་བྱས་དེ་སྒྲ་ལེན་ཡ་བརྙན་ལེན་ཡ་དེ་འདྲ་ཡ་བྱེད་ཆོག་གི་མི་འདུག་ཨ། རེད། དེ་ཧ་ཅང་གི་གཙང་མ་ཅིག་འདུག་ཁོར་ཡུག་ཅིག་སོ་སོའི་གི་གདོང་སྟོན་མི་དགོས་པ་ལ་ཅིག་སོ་སོའི་བསམ་ཚུལ་དེ་ཅིག་དྲང་པོ་དྲང་བཞག་བཤད་ཐུབ་ཡ་ཅིག་ཡང་ཚོགས་ཁང་འདྲ་པོ་མི་ཚོ་ཧ་ཏུ་སེམས་པ་ཉེ་པོ་ཡོད་ནས་ཡང་ཅིག་གི་འཚེར་སྣང་དང་ཅིག་ཞེད་སྣང་འདྲ་དགོས་ཡ་མི་འདུག་གི་ཅིག་གི་ཁོར་ཡུག་ཡག་པོ་ཅིག་མཐོང་སོང་། རེད། དེ་ནས་དེའི་ནང་ལ་ཡང་མི་གང་བྱུང་མང་བྱུང་ཡོང་མ་ཆོག་ཡ། ཨ་ནི་དེའི་ནང་ལ་ཁ་བྱང་ཡོང་མཁན་དེ་འདྲའི་གི་མི་གདན་འདྲེན་ཞུས་ན་གཞི་ནས་ཡོང་ཐུབ་དགོས་ཡ། ཨ་ནི་མིང་དངོས་གནས་དང་ཁ་པར་ཨང་གྲངས་དང་དེ་ཚོ་དགོས་དུས་སྐབས་ལ་ད་ལྟའི་ཆར་ཁོར་ཡུག་གཙང་མ་ཅིག་འདུག་དེ་ཡིན་ན་དེའི་ནང་ལ་བོད་པ་ད་ལྟ་མང་པོ་མི་འདུག་ཨ། བོད་པ་ཅིག་ད་ཁོ་རང་ཚོ་ཕན་ཡོན་ཉུང་ཤས་དངོས་གནས་བྱས་རྒྱ་མི་དེ་ཚོ་ཡིན་ན་ཁོ་རང་ཚོ་ད་ལྟ་ཅིག་གི་དྲུག་བཞི་དོན་རྐྱེན་དང་ཅིག་ད་ཅིག་སྔོན་མ་ཝུན་ཁྲོན་ལ་ས་ཡོམ་བརྒྱབ་པ་དེ་སྐོར་ད་བརྗོད་གཞི་ཆེན་པོ་འཁྱེར་བྱས་ཅིག་མི་མང་པོ་ཅིག་མཉམ་དུ་ཅིག་དཀའ་ལས་བརྒྱབ་བྱས་བརྗོད་གཞི་འདྲའི་ཚོགས་པ་ཆེན་པོ་འགྲོ་ཐུབ་ཀྱི་འདུག་ཨ། ཡིན་ནའི་བོད་པ་ད་ལྟ་ཅིག་གི་ཁ་ཤས་ཅིག་སླེབས་ཐུབ་མ་སོང་། རེད་རེད་རེད། དེ་ནས་ད་ལྟ་སྒང་ནས་ང་ཚོས་བཤད་རྒྱུ་གི་ད་ལྟ་ཁི་ལབ་ཧའུ་སི་གི་ནང་གི་རྒྱ་རིགས་ཚོ་དང་མཉམ་དུ་བགྲོ་གླེང་ཞུ་དུས་སྐབས་དེ་ལ་ང་ཡང་དེའི་ནང་ལ་མཉམ་ཞུགས་བྱེད་ཡ་རག་སོང་། དེའི་སྐབས་དེ་ལ་ད་སྡིངས་ཆ་དེ་རྒྱ་རིགས་དང་མཉམ་དུ་སྐད་ཆ་བཤད་འདོད་པ་ཡིན་ན་སྡིངས་ཆ་ཡག་པོ་འདྲ་བོ་ཅིག་མཐོང་སོང་། ཨ་ནི་དམིགས་བསལ་གྱི་སྐབས་དེ་ལ་ཨེ་ཝེ་ཝེ་གིས་ག་རེ་གསུངས་སོང་ལབ་ན། བོད་ནང་ལ་ད་ལྟ་ཁི་ལབ་ཧའུ་སི་ཡིན་ན་འདྲ་རྒྱལ་སྤྱིའི་སྒང་ལ་བོད་ཀྱི་གནད་དོན་གླེང་སློང་དེ་ཁོ་རང་གི་ངོས་ནས་ཧ་ལས་པ་གི་ཉམས་རྒུད་སོང་ཡོད་པ་མཐོང་སོང་། དེ་བོད་ནང་ལ་གནད་དོན་ལྷག་ཡོད་པ་མ་རེད་ལབ་པ་ཡིན་ན་དེ་མ་རེད། བོད་ནང་ལ་གནས་སྟངས་སྔར་ལས་ཛ་དྲག་ཆེ་བ་ཡོད་རེད། ཨ་ནི་ག་རེ་བྱས་ནས་ཨ་ནི་འདི་འདྲའི་ཆགས་པ་རེད་ལབ་ན། ཨ་ནི་རྒྱ་ནག་གི་ད་དམ་དྲག་དང་ཨ་ནི་སྲིད་ཇུས་མང་པོ་ཅིག་གི་འོག་ནས་བོད་ནང་གི་བོད་མི་ཕྱི་ལོགས་ལ་སྐད་ཆ་བཤད་ཐུབ་ཀྱི་མེད་པ་དེ་ཁོ་རང་གི་གནད་འགག་གཙོ་བོ་གསུངས་སོང་ཨ། རེད། དེ་གི་འོང་ཁ་སང་གི་ད་བོད་པ་ཚོ་སོ་སོ་མི་སྒེར་གྱི་དེ་བཙན་བྱོལ་ཕེབས་དུས་ད་བྲོས་བྱོལ་ཕེབས་དུས་ཀྱི་དཀའ་ངལ་དེ་ཧ་ཅང་གི་རྒྱ་མི་མང་པོ་ཅིག་སེམས་པ་ནང་ཟུག་པོ་བྱུང་ཤག་ག་རེ་ཟེར་ན་ཁོང་ཚོ་གི་ཅིག་ད་ཉི་མ་བུ་མོ་ཅིག་གིས་བུད་མེད་ཅིག་མ་མ་གི་28་ཀྱི་དེ་གངས་ཀྱི་ནས་ཅིག་གངས་རི་བརྒལ་ནས་ག་འདྲས་ཡོང་གི་ཡོད་པ་དེ་འདྲ་གི་མང་པོ་ཅིག་བཤད་སོང་ཨ། དེ་དུས་བཤད་དུས་ཅིག་ད་ལྟ་ཅིག་དེའི་རྗེས་ལ་ང་ཚོས་ད་བགྲོ་གླེང་གཞན་དག་འདྲ་བྱེད་དུས་ང་ཚོས་གཞན་དག་ལབ་དུས་སྐབས་ལ་རྒྱ་མི་རང་གིས་རྒྱ་བཤད་བྱས་རྗེས་ཁ་སང་དེ་འདྲའི་དཀའ་ངལ་འདུག་ཟེར་ལབ་ཡ་དེ་མང་པོ་བྱུང་སོང་། ལྷག་པར་དུ་དེ་ག་ལབ་རེད། རྒྱ་མི་ང་རང་གི་ད་2008ནས་སྔོན་ལ་ཅིག་བོད་པ་དེ་ཚོས་ད་རྒྱ་ནག་གཞུང་སྲིད་ཇུས་ཡག་པོ་ཡོད་ལབ་ནས་བོད་པ་དེ་ཚོས་ད་རྒྱ་སྐད་བྱས་ན་用脚投票ལབ་ར། རྐང་པས་ཀྱི་སོ་སོའི་གི་འོས་དེ་བླུགས་ཡོད་རེད། ཕྱི་ལ་མར་གདམ་ག་བྱེད་ཡོད་རེད། ཨ་ནི་ཅིག་མི་3000 4000ཡོང་ཐུབ་པ། དེ་རྗེས་ལ་ད་མི་ཉུང་ཉུང་འགྲོ་ཡ་དེ་འདྲའི་དཀའ་ངལ་འཕྲད་ཡོད་རེད། ཨ་ནི་ལྷག་པར་དུ་ཅིག་གི་ད་陈全国ཡར་སླེབས་པའི་རྗེས་སུ་ཞི་ཅིན་ཕིང་དང་陈全国སླེབས་ཚར་རྗེས་ལ་ཨ་ནི་སྐད་དེ་བཙོན་ཁང་ནང་བཞིན་གནས་སྟངས་ཆགས་པ་ད་ཅིག་ད་རྒྱ་མི་ཧ་གོ་མཁན་དེ་ཚོས་ཀྱི་དངོས་གནས་ཀྱི་དམ་དྲག་བྱས་བྱས་སྐད་དེ་མར་ཕྱི་ལོགས་ཐོན་གྱི་མེད་པ་ད་ཅིག་དེ་འདྲའི་ངོས་འཛིན་ཡག་པོ་བྱེད་ཀྱི་འདུག་རེད་རེད། ཨ་ནི་ཕན་ཐོགས་ལགས། ད་ད་ལྟ་ཁྱོད་རང་ཉིད་ཡིན་ན་ཡང་ད་ལྟ་སྐུ་མདུན་གྱི་གསུང་ཆོས་ཐད་གཏོང་གི་སྐབས་ལ་ད་རྒྱ་མི་གི་ག་རེ་五毛ལབ་གི་ཡོད་རེད་བ། སྒོར་05གི་དྲ་དམག་དེ་ཚོ་ཨ་ནི་སྤྱིར་བཏང་ཡ་བསམ་བློ་གི་ནང་ལ་ཨ་ནི་རྒྱལ་ཞེན་ཅན་ད་ལྟ་粉红ལབ་གི་འདུག་ཁོ་ཚོ་ཡོང་བྱས་ད་སྐད་ཆ་བོད་རྒྱ་དབྱིན་གསུམ་གི་ནང་ལ་སྐད་ཆ་འདྲ་མི་འདྲ་བཤད་གི་ཡོད་པ་དེ་ཚོ་ལ་ད་ངོ་རྒོལ་ལབ་ན་འདྲ། ཁ་ཐུག་ཁོ་རང་ལན་འབྲི་མཁན་ཅིག་རེད། དེ་ནང་བཞིན་གྱི་ད་དྲ་རྒྱའི་སྒང་གི་དེ་འདྲའི་གནས་སྟངས་མང་པོ་ཅིག་ཡོང་གི་ཡོད་རེད། ད་ཁ་ལབ་ཧའོ་སི་གི་ནང་ལ་ད་ག་རང་རྒྱ་མི་གི་དྲ་དམག་ཡ་མང་པོ་ཡོད་ས་རེད་བ། ཨ་ནི་ང་ཚོ་བོད་པ་གི་ད་ལྟ་བགྲོ་གླེང་བྱེད་ས་དེའི་ནང་ལ་ད་ལྟ་五毛ལབ་ན་འདྲ། 粉红ལབ་ན་འདྲ། རྒྱ་མི་གི་དྲ་དམག་དེ་ཚོ་སླེབས་སོང་ཡ། སྔོན་ལ་དེ་ཅིག་ཞུ་ཆོག་པ་ཅིག་ཁ་སང་ང་ཚོའི་སྤྱི་ཟླ་དེ་ལྔ་པའི་ནང་ལོ་གདོང་མ་དེ་སྤྱི་ཟླ་ལྔ་པའི་ནང་ལ་ཅིག་རྒྱ་སྐད་ཀྱི་ཨ་ད་དེ་ཐད་གཏོང་དེ་ག་ལ་རྒྱ་མི་ཅིག་གིས་ད་བོད་སྐད་རྒྱབ་མཁན་ད་ཅིག་དེ་འདྲ་བོད་ཡིག་བྲིས་མཁན་དེ་འདྲ་མང་པོ་ཅིག་སླེབས་སོང་ཨ། ད་ནས་ཀྱང་ད་ཉེ་ཆར་གྱི་དེ་ནང་ལ་ཅིག་དེ་རྒྱ་ཡིག་དེ་ག་ལ་ཁ་ཤས་ལས་མི་འདུག་མང་ཆེ་དེ་བོད་ཡིག་དེ་ག་ལ་ཕྱིན་བཞག་ཅིག་མཆན་བྲིས་མཁན་བོད་པ་ཨ་ད་གཞན་དག་གིས་ལབ་ཀྱི་འདུག་ཅིག་ད་ནི་བོད་སྐད་ཐད་གཏོང་ག་ལ་ཅིག་རྒྱ་མི་དྲ་དམག་དེ་མང་པོ་འདུག་ལབ་ཀྱི་འདུག་ལྷག་པར་དུ་རེད། ཁ་ལབ་ཧའོ་སི་ད་དེ་སྔོན་ལ་ད་རྒྱ་ནག་ནས་འཛུལ་ཆོག་པ་དང་ཅིག་བགྲོ་གླེང་ཤུགས་ཆེན་པོ་བྱུང་རྗེས་དེ་རྒྱ་ནག་གཞུང་གིས་བཀག་སྡོམ་བྱས་པ་ཆགས་བསྡད་རེད། ནི་ཡང་ཅིག་གི་ཞའོ་ཧྥན་ཧུང་ལབ་ར་རྒྱ་ནག་དགའ་ཞེན་ཅན་ཁོང་ཚོས་ད་རྒྱུ་མཚན་གཅིག་གི་མེད་པ་ལ་ཅིག་རྒྱ་ནག་གི་ལྟ་བ་རྒྱ་ནག་གཞུང་ག་ལབ་པ་དེ་ཡིན། ནི་ལྷག་པར་དུ་རྒྱ་ནག་གཞུང་གིས་ད་མཆན་བྲིས་མཁན་五毛ཅིག་གི་པེ་ཤག་སྤྲད་བྱས་མཆན་དེ་ད་ཁོ་རང་ཚོ་ད་སོ་སོ་གི་ལྟོ་ཕག་ཅིག་ཆགས་བསྡད་ཡོད་ར། ད་པེ་ཤག་ཟ་ཡ་ད་འཚོ་བ་སྐྱེལ་ཡག་གི་ལག་ཆ་ཆགས་བསྡད་ཡོད་ར། ལྷག་པར་དུ་ད་ཞའོ་ཧྥན་ཧུང་ལ་ཡ་དགའ་ཞེན་ཅན་དེ་ཚོ་རྒྱལ་ཞེན་ཅན་དེ་ཚོ་ཁོ་རང་ཚོ་དངོས་གནས་བྱས་ན་རྒྱ་ནག་ནང་ལ་འབྱོར་ལྡན་གྲལ་རིམ་ད་ཁྱིམ་ཚང་ཡག་པ་རྐྱང་རེད། ཅིག་གི་ཕྱི་རྒྱལ་སློབ་སྦྱོང་བྱེད་ཡ་ད་ཕྱི་རྒྱལ་ལ་ལས་ཀ་བྱེད་ཡ་མང་ཆེ་ཆགས་བསྡད་ཡོད་ར། ཡིན་ནའི་ཁོ་རང་ཚོ་ཕྱི་རྒྱལ་སླེབས་པའི་རྗེས་སུ་ད་དུང་པའི་གསར་འགྱུར་དང་ཚང་མ་རྒྱ་ནག་ནང་གི་ཝེ་པོ་དང་སྐད་འཕྲིན་དེ་ཚོ་བལྟས་རྗེས་ད་ཁོ་རང་ཚོ་དུས་རྒྱུན་ནས་འཚོ་བ་སྐྱེལ་ས་དེ་རྒྱ་ནག་ཡོང་པའི་སློབ་ཕྲུག་དེ་འདྲ་དང་ཆགས་ཏེ་ཁོ་རང་ཚོ་ད 抱团取暖ལབ་ར། ད་སོ་སོ་སོ་རྒྱ་ནག་ཡོང་རྒྱུ་སློབ་ཕྲུག་དེ་ཚོ་ཕར་ཚུར་འཐམ་བསྡད་རྗེས་ཅིག་ཚ་པོ་བཟོ་ཡ་ད་དངོས་གནས་ཀྱི་ཕྱི་རྒྱལ་གྱི་རྒྱལ་ཁབ་ཀྱི་དེ་ནང་ལ་འཛུལ་མ་ཐུབ་པ་ར། ནི་ཁོ་རང་ཚོ་གི་ད་ང་ཚོ་སྔོན་མ་ཆེད་ལས་རྒྱག་རེས་རྒྱ་ནག་བསྡད་དུས་ནི་རྒྱ་མི་དེ་ཚོ་གི་ག་ལབ་རེད། ད་དེ་ལྟ་ཕྱོགས་དེ་ཚང་མ་CCTV ནས་སྦྱངས་པ་རེད། 新闻联播གསར་འགྱུར་མཉམ་བསྒྲགས་ནས་སྦྱངས་པ་རེད། གསར་འགྱུར་མཉམ་བསྒྲགས་ལབ་ར། དེ་ནི་ཁོ་རང་ཚོ་གི་ལོ་རྒྱུས་ཀྱི་ལྟ་སྟངས་ཚང་མ་གཅིག་གི་སློབ་འབྲིང་གི་རྒྱ་ཡིག་གི་ལོ་རྒྱུས་ནས་སྦྱངས་པ་ལ་ཡ་ཆེད་ལས་རྒྱག་དགོས་རེད། དེ་འདྲའི་གི་ད་ཡིན་ནའི་ཁོ་རང་ཚོ་ད་ག་ལབ་རེད། ད་རྒྱ་ནག་གཞུང་གི་ཀླད་པ་དེ་ཤུགས་ཆེན་པོ་བཀྲུས་པ་རེད། ཡིན་ནའི་ཁོ་རང་ཚོ་ཕྱི་རྒྱལ་སླེབས་པ་ཡིན་ནའི་གཅིག་གི་ད་ནུ་རེ་རྒྱ་ནག་གི་ལྟ་ཕྱོགས་དེ་རང་འཁྱེར་ཡ་ད་ཁོ་རང་ཚོ་སྐད་ཆ་བཤད་དུས་གཅིག་གི་ད་ནུ་གི་ག་ལབ་རེད། རྒྱ་ནག་གཞུང་གི་ཕྱི་དྲིལ་ལས་ཁུངས་ཀྱི་ཅིག་ཚན་པའི་གི་སྐད་ཆ་དེ་འཁྱེར་ཏེ་ཁོ་རང་ཚོ་གི་བསྐྱར་བཤད་བྱེད་ཡ་ཁོ་རང་ཚོ་ཧ་ཅང་གི་མངོན་གསལ་དོད་པོ་ཚོར་གི་འདུག་ལགས་སོ། ཕན་ཐོགས་ལགས། དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱེད་རང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་ཨ་ནི་དགོངས་ཚུལ་ལྷུག་པོ་གསུངས་པ་བཀའ་དྲིན་ཆེ་ཞུ་ཡིན། བཀའ་དྲིན་ཆེ། ཚེ་རིང་སྐྱིད་ལགས་ཀྱིས་གོ་སྐབས་གནང་བ་བཀའ་དྲིན་ཆེ། ལགས་སོ། ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་བོད་མི་ཡོངས་ལ་བཀའ་དྲིན་ཆེ་ཞུ་ཡིན།